མེད་ཀྱི་རེད་བ། ད་དེང་སང་དྲ་རྒྱའི་ནང་ལ་ངས་ཁ་སང་བུད་མེད་དབུ་བརྙེས་པའི་དུས་ཆེན་དེ་མཐོང་དུས་ག་ལ་ང་ཚོ་ད་དངོས་གནས་ཁོ་རང་བློ་ཕམ་བྱུང་། སོ་སོ་སྒེར་ཡིན་ན་བློ་ཕམ་ཞེ་པོ་བྱུང་། དེ་བུད་མེད་ལྷན་ཚོགས་དེ། ད་སི་མར་ད་རྣམ་པ་ཚོ་ཚང་མས་དེ་ལ་ཡང་ངོས་འཛིན་ཞུ་དགོས་རེད། ད་དེ་རྒྱལ་བ་རིན་པོ་ཆེ་ཡང་ནི་མ་བཀའ་ཕེབས་ཚོགས་པ་བཙུགས་བཞག་པ་ཅིག་རེད་བ། ད་དེ་འདྲས་ཡོད་རེད་དེ། ཡིན་ནའི་དེ་གའི་རྒྱབ་ལ་བསྐྱུར་ན་ང་ཚོ་བྱུང་ཚར་བ་བྱུང་ཚར་བ་རེད། བུད་མེད་ལྷན་ཚོགས་འདིའི་ནང་ལ་སླེབས་དུས། འོ་ད་འགྲོ་ས་གཅིག་ལས་མེད་བསམ་པ་ཅིག་དམ་བཅའ་ཁོ་རང་ཚོ་ད་རིང་བཞག་གནང་ཡོད་རེད། དམ་བཅའ་གཞིར་བཟུང་ཕྱག་ལས་དེ་ད་ག་གནང་རོགས་གནང་། བུད་མེད་ཚོགས་པ་ལ་ཞབས་ཕྱི་ཞུས་མ་ཐུབ་ན་བུད་མེད་ལྷན་ཚོགས་ཀྱི་ཞབས་འདྲེན་མ་ཞུ་རོགས་གནང་། ང་དེ་འབོད་སྐུལ་ཞུ་ཡས་ཡིན། རྣམ་པ་ཚོ་ཚང་མ་ལ་དེ་ང་རང་ཚོ་བུད་མེད་གཅིག་གིས་བྱས་པ་གཅིག་ལ་ཡང་ལ་ད་ག་གལ་ཡོད་མ་གཅིག་བྱས་དུས་ཚང་མ་ལ་བོད་ཀྱི་བུད་མེད་ལྷན་ཚོགས་ཚང་མ་ལ་གནོད་སྐྱེལ་བ་རེད། དེ་རྣམ་པ་ཚོས་དངོས་གནས་དགོངས་པ་བཞེས་རོགས་བྱེད་ཡས་གཅིག་དང་། ང་ཚོ་བུད་མེད་ལྷན་ཚོགས་ཟེར་གི་ད་ག་སི་མར་ད་དེ་རྣམ་པ་ཚོས་དངོས་གནས་ང་རང་ཚོ་རྒྱལ་བ་རིན་པོ་ཆེ་གསུང་གི་འདུག་ང་བོད་པ་ཡིན་བསམ་པའི་སྤོབས་པ་དེ་བྱེད་དགོས་རེད་ད། ང་བོད་པའི་བུད་མེད་ཅིག་ཡིན་བསམ་པའི་དེ་སྤོབས་པ་དེ་ག་དུས་ཡིན་ན་གནང་དགོས་རེད་ད་རྣམ་པ་ཚོས། ཨ་ནི་ཁོ་རང་ཚོ་མི་ཕྱག་ལས་དངོས་གནས་ག་རེ་ག་དུས་ཡག་པོ་གནང་གི་རེད། དེ་ལ་ཡང་རྒྱབ་སྐྱོར་ཟེར་གི་དེ་མི་མང་རྒྱབ་སྐྱོར་དགོས་རེད། ད་ཕར་འགྲོ་གི་ཡོད་ན་ཚུར་འགྲོ་གི་ཡོད་ན་དེ་གས་ངས་ད་ལྟ་ཞུས་སོང་། ང་རྒན་པ་ཅིག་ཡིན་པའི་ཆ་ནས་ང་ཚོ་ད་ཌ་ར་མ་མང་པོ་འཁྲབ་ཚར་ལ་ལྟད་མོ་མང་པོ་མཐོང་ཚར་ལ། དེ་གས་ཕར་རྒྱབ་སྐྱུར་རོགས་གནང་། ཐུགས་རྗེ་གཟིགས། ང་ཚོའི་ཁ་གཏད་དེ་ཕ་གའི་རི་རྒྱབ་ལོགས་དེ་ཡོད་རེད་ད། ད་དེ་ཁ་གཏད་ཐོན་ན་ཨ་ནི་དཔའ་བོ་རེད། དངོས་གནས་དཔའ་བོ་རེད་ད། དཔའ་བོ་དཔའ་མོ་ཆགས་དགོས་པ་རེད་ད། འདི་སོང་ཙང་ད་ངས་མང་པོ་ཞུ་གི་མེད། ངས་མང་པོ་ཞུས་ན་ཡང་རྣམ་པ་ཚོ་ཐུགས་ཁག་མེད། ཐེངས་ཀྱི་ཁོང་ནས་ཞུ་དགོས་རེད་བ། ད་ཁོ་རང་ཚོའི་གི་གནང་ཕྱོགས་དེ་ལ་ངས་ལམ་ལྷོང་ཡོང་ཡས་ཀྱི་ང་མི་རྒན་པ་ཅིག་ཡིན་པའི་ཆ་ནས་སྨོན་ལམ་ཡོད། ད་རང་ཞུ་བ་དངོས་གནས་ངེད་ཀྱི་ནང་ནས་མ་ཐོན་གོང་ནས་ཞོགས་ཀས་ཞོགས་ཇ་བཏུང་མེད་རེད་བ། འགྲོ་གས་མེད་པའི་དམིགས་པ་ལ་སྲུང་མ་དམར་ནག་གཉིས་ལ་ཇ་རྒྱན་གྱི་ཕུལ། བཀྲ་ཤིས་བདེ་ལེགས་པ་ཅིག་ཤོར་རེད་བ། ད་ང་ཚོ་ཅིག་འོ་ཚོ་ཚོའི་སྐབས་ལ་ཡང་ཅིག་ཡོད་རེད་བ། ང་རང་གི་བྱས་དེ་དེ་འདྲ་བྱས་པ་ཡིན། ད་རྣམ་པ་ཚོ་ག་ཡང་དངོས་གནས་འདི་ཡོད་རེད་བ། ང་ཚོ་བུད་མེད་སུ་ཡག་ག་འདུག་གས་དེ་ལ་ཡང་རྒྱབ་སྐྱོར་གནང་རེད་བ། བུད་མེད་ཚང་མས་ཡར་བཀྱག་གནང་། རྐང་པ་ནང་མ་བསྟན། ཡག་པོ་ཡོད་མ་རེད། བུད་མེད་ནང་ཚོ་རྐང་པ་འཐེན། ང་ཚོ་བོད་པ་ལ་ཡང་བུད་མེད་གཅིག་ཡག་པོ་ཡོད་ན་དེ་ག་རེ་ཟེར་རེད། རྒྱན་རེད། ང་རང་ཚོ་བུད་མེད་ཚོའི་རྒྱན་རེད། དེ་ཚོ་ལ་ཡ་ག་རེ་ཟེར་རེད། སྤུ་བ་དབུ་འདེད་གནང་དགོས་འདུག་ན་ད་ག་རེ་ཡིན་ན་དེ་གནང་དགོས་རེད་ད། ཡག་ག་ཚོ་ལ་གལ་མེད་ཀྱོག་བྱས་དེ་གནང་ན་ཨ་ནི་ཡག་ག་ཚོ་ཡང་སེམས་ཤུགས་ཆག་ཅིག་ཡོད་ར་མི་རུ་བ་དེ་འདྲ་ཡོང་སྲིད་རེད། དེ་འདྲ་སོང་ཙང་ཚང་མ་ལོག་གི་ཧ་ད་མི་ང་ཚོའི་གི་ད་ཛ་དྲག་ཚོགས་ཆུང་བཙུགས་བྱས་ང་རང་ཚོའི་རྙོག་དྲ་འདིའི་ནང་ལ་ཡང་དཔེ་དཀའ་ངལ་བྱུང་། ད་ང་ཚོ་ལ་དངོས་གནས་དཀའ་ངལ་བྱུང་། ད་ག་སེ་མ་རེད། ད་ང་ཚོ་འཛུལ་སྙིང་བྲོ་ནས་དེ་འདྲ་རྩ་བ་ཉིད་ནས་འཛུལ་མེད། ང་རང་ཆ་བཞག་སོང་ན་ང་ཕ་གའི་མེན་ལ་ཡ་གུང་སེང་ལ་ཡོད། གུང་སེང་ཉི་མ་བཞི་གཡུག་བཞག་བྱས་ད་འདི་ཙ་བུད་མེད་དེ་དངོས་གནས་གལ་ཆེན་པོ་རེད་བསམ་བྱས་ང་དེ་བཅར་བ་ཡིན་འགྲོ་བ། གལ་ཆེན་པོ་བརྩི་ཡས་བརྩི་གི་ཡོད། དང་པོ་དེ་བཙུགས་ནས་ང་རང་དཀའ་ལས་ཞེ་དྲག་བརྒྱབ་ཡིན། ང་ཚོ་དེ་མི་11་ཙམ་ཡོད་རེད། ཧ་ལས་པའི་དཀའ་ལས་བརྒྱབ་ཡིན། ཚང་མ་དཔེ་དེ། ངས་གི་ག་རེ་བྱེད་ག་ངས་ག་རེ་ཞུ་བ་ཟེར་མཁན་མེད་ཤི། གཅིག་གིས་གཅིག་ལབ་པ་དང་གཅིག་གིས་གཅིག་ད་ལྟ་རྣམ་པ་ཚོས་ཚོགས་གཙོ་བསྐོས་ཡོད་རེད། ཚོགས་གཞོན་བསྐོས་ཡོད་རེད། དེ་ཚོ་ལ་རྩིས་གནང་དགོས་རེད། རྣམ་པ་ཁྱེད་རང་ཚོ་རྒྱུན་ལས་ཚོ་ཡིན་ན་འཆམ་པོ་གནང་། གལ་ཆེ་ཤོས་རྒྱུན་ལས་འཆམ་པོ་གནང་ཡས་དེ་དཔེ་གལ་ཆེན་པོ་རེད་ད། དེ་ནང་བཀྲ་མ་ཤིས་ན་ཕྱི་ཐོན་མ་འགྲོ་ཟེར་ཆགས་ཀྱི་རེད། བྱས་ཙང་རྒྱུན་ལས་ཚོ་མགོ་གནང་མཁན་གྱིས་མགོ་གནང་། བཞུགས་ས་ཚོགས་གཙོ་ཡོད་མཁན་ཚོགས་གཙོ་གིས་ཚོགས་གཙོའི་ཞབས་བཀྱག་སྒང་ལ་བཞུགས་བྱས་དངོས་གནས་ཚོགས་གཙོ་རང་གི་ཕར་ལ་མ་ཡོད་ཚུར་ལ་མ་ཡོད་ཚོགས་གཙོ་རང་གི་ཕྱག་ལས་དེ་གནང་། རྒྱུན་ལས་རྣམ་པ་ཚོ་ཡིན་ན་རྒྱུན་ལས་རྣམ་པ་ཚོ་གིས་དངོས་གནས་ཚོགས་གཙོ་ལ་ཡང་སྤུ་བ་དབུ་འདེད་གནང་བྱས་ད་ང་ཚོ་ག་རེ་བྱེད་ཀྱི་འདུག་ག་རེ་ཡག་ག་འདུག་བོད་པའི་སྤྱི་ཚོགས་ག་ཚོད་རེད་ད། བོད་པའི་རྩ་དོན་ཆེད་དུ་ང་ཚོའི་བུད་མེད་ཀྱིས་ག་རེ་བྱེད་འདུག་ད་ང་ཚོ་ལོ་གཉིས་རིང་ག་ད་ངས་ལྟད་མོ་བལྟས་ཨ། དངོས་གནས་ཡག་པོ་ཅིག་བྱེད་དགོས་དགོངས་པ་ཅིག་གནང་དང་རྣམ་པ་ཚོ་རེད་བ། མ་འདྲ་ཅིག་ཡོད་རེད། དངོས་གནས་བོད་པའི་བོད་གཞུང་གི་ཞབས་ཕྱི་ཅིག་ཞུས་ན། དང་པོ་བཀའ་མོལ་མཁྱེན་གསུང་མཁྱེན་གྱི་མ་རེད། ང་ཡིན་ན་དང་པོ་བུད་མེད་84་ལོ་ལ་ཡ་བུད་མེད་དང་པོ་ནང་ལ་ཡོང་ཡིན། མ་སུ་རི་ནས་སྐད་ཆ་བཤད་ཤེས་ཀྱི་མེད། ཡང་ནི་མ་ད་ལྟ་རིན་ཆེན་མཁའ་འགྲོ་ལགས་ཁོ་རང་ཚོ་བཀའ་མོལ་གནང་དུས་ང་དཀོན་མཆོག་ང་རང་ནང་ལ་ཕྱིན་བྱས་སྨོན་ལམ་བརྒྱབ་ནས། ད་ཨ་ཅག་ལགས་འདི་ནང་བཞིན་ང་ཆགས་པ་ཤོག་བཀའ་མོལ་ཡག་པོ་གནང་གི་འདུག་འདི་ནང་བཞིན་ང་ཡི་ཆགས་རོགས་བྱས་ན། བྱས་ཙང་དེ་འདྲས་རེད། རྣམ་པ་ཚོས་ལམ་ད་ལམ་སང་དཔེ་སྟེགས་པར་བཀའ་མོལ་གནང་ཐུབ་པ་ཡིན་འདྲ་ཡོང་གི་མ་རེད། བུད་མེད་ཚོགས་པའི་ནང་ལ་ཕེབས་ནས་ཁེ་བཟང་དེ་ག་རེ་ཡོད་རེད་ཟེར་ན། བཀའ་མོལ་གནང་སྟངས་མཁྱེན་གྱི་རེད། ཨ་ནི་ལྷག་པར་དུ་ད་ལྟ་ག་རེ་ཟེར་རེད། ཨ་མི་རི་ཀ་ལ་ཡིན་ན་མང་ཆེ་ད་ཁྱེད་རང་ཚོ་སི་ཊི་ཛན་ཡིན་གྱི་རེད། དེ་གྲོས་ཚོགས་མི་ཡོད་རེད། ཨ་ནི་དེ་ག་རེ་ཟེར་རེད། ནིའུ་ཡོག་ས་གནས་ཀྱི་དཔོན་པོ་ཡོད་རེད། དཔོན་རིགས་ཁག་དེ་ཚོ་ལ་མཚམས་མཚམས་མཇལ་འཕྲད་ལ་ཕེབས། རེད་བ། ང་ཚོའི་རྩ་དོན་ཐོག་ལ་ཕྱག་རོགས་གནང་རོགས་གནང་། དེ་བོད་པ་ཡོད་སྐྱོ་ཚོ་ལ་ད་ལྟ་བར་དུ་ཕྱག་རོགས་ཡག་པོ་གནང་བྱུང་། ད་རུང་ཡིན་ན་གནང་རོགས། བུད་མེད་ཟེར་གྱི་འདུག་དཔོན་པོ་བྱེད་ས་ལ་ཕྱིན་ན་ཁག་ཁག་ཡོད་རེད། དཔོན་པོའི་གི་རེ་སི་པོན་སི་སྤྲད་སྟངས་ཅིག་ཡོད་རེད་བ། དེ་བུད་མེད་ཚོ་ལ་ཏོག་ཙམ་ཁག་ཁག་ཡོད་རེད། དེ་ང་ཚོས་ཉམས་མྱོང་ཐོག་ནས་ཞུ་གི་ཡོད་ད། དེ་ཚོའི་ཐོག་ལ་ཁྱེད་རང་ཚོ་སྤྱི་པའི་ཐོག་ལ་ག་རེ་གནང་དགོས་འདུག་དེ་འདྲའི་གྲོས་བསྡུར་གནང་། ཁོ་ག་རེ་ཟས་སོང་མོ་ག་རེ་འཐུང་སོང་དེ་འདྲ་མེད་པ་བྱས། སྤྱི་པ་ཁོ་རང་ནང་ལོ་གཉིས་སྤྱི་པའི་ཐོག་ལ་རང་དེ་གནང་རོགས་གནང་། ཐུགས་རྗེ་གཟིགས། ད་ངས་ཀྱི་ང་མི་རྒན་པ་ཡིན་པའི་ཆ་ནས་ངས་ཁྱེད་རང་ཚོ་ལ་ཡང་འབོད་སྐུལ་ཞུ་གི་ཡོད་རེད་བ། དེ་མི་མང་གིས་བཀོད་གནང་དང་མི་མང་ཐུགས་རེ་གནང་ཚེ་དེ་ཚོ་ཚང་མ་ཚོ་ཡག་པོ་ཡོང་བའི་སྨོན་ལམ་དང་། ད་ཞུ་གི་དེ་ག་རེ་ཞུ་རེད། དེ་ད་རེས་ཕེབས་པའི་གཟུ་དཔང་རྣམ་པ། ཨ་ནི་ང་ཚོ་བུད་མེད་དབུས་རྒྱུན་ལས་ཀྱི་ཁོ་རང་གཉིས་ག་རེ་ཞུ་རེད། རྒྱུན་ལས་ཟུར་པ་གཉིས་ཆིབས་བསྒྱུར་གནང་ཤག་ད་རེས་མ་འགྲིག་བསམ་དོན་གྲུབ་པ་ནང་བཞིན་ཅིག་ཁོ་རང་གཉིས་ཕེབས་ཐུབ་མ་རེད་བསམ་སོང་། ད་ཁོ་རང་གཉིས་ཕེབས་བྱས་ང་ཚོ་ལ་དངོས་གནས་སྤོབས་པ་ཡོད། ཐུགས་རྗེ་ཆེ་གནང་ཞུ་ཡས་ད་ཁྱེད་རང་གཉིས་ལ་ལྷག་པར་དུ་ཁྱེད་རང་གཉིས་ལ་དམིགས་བསལ་ཁོ་རང་ཚོ་ཐུགས་རྗེ་ཆེ་ཞུ་ཡས་དང་། གཞི་ནས་དེ་ནས་གཞོན་ནུའི་ཚོགས་གཞོན་དང་། གཞོན་ནུའི་ཚོགས་གཞོན་ཕར་ཞུ་དང་། ད་གིན་ཁོ་ནས་སྙིང་རྗེ་ཕྱག་རོགས་གནང་རེད། ཨ་ནི་གཞོན་ནུའི་ཚོགས་གཙོ་རེད། ཚང་མས་ཕྱག་རོགས་གནང་སོང་ཨ། རྣམ་པ་ཚོ་དེ་ཚོ་ཚང་མ་ལ་ང་ཚོས་རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་གནང་། ང་ཚོས་བྱེད་ཡ་དེ་ག་ཚང་མས་སྤྱི་པའི་དོན་དག་ལ་བྱེད་ཀྱི་ཡོད་རེད། དེ་ལ་རྒྱབ་སྐྱོར་གནང་རེད་བ། རྒྱབ་སྐྱོར་གནང་པ་དེ་དངོས་འབྲེལ་གྱི་ག་རེ་ཟེར་རེད། དྲང་པོའི་རྒྱབ་སྐྱོར་གནང་བ། དྲང་པོའི་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་ནས་ཞུ་དེ་ས་གནས་ད་ང་རང་ཚོ་བུད་མེད་ཚོ་ཧ་ལས་པའི་དངོས་གནས་ཡག་པོ་ཕེབས་ཤག་ད་ལྟ་ཁ་ཤས་ཕྱག་ལས་ཡོད་གསུང་གི། ཁ་ཤས་སང་ཉིན་སྔ་འགྱངས་ཕེབས་པ་དེ་སོང་ཙང་མགྱོགས་པོ་ཕེབས་སོང་ཨ། དེ་ནས་དཔེ་ཡག་པོ་ཕེབས་འདུག་ཨ། མི་88ཅིག་ཕེབས་འདུག་ཨ། དཔེ་རེད། དངོས་གནས་ཡག་པོ་རེད། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། འོས་104འདུག་གསུང་གི་འདུག 104། ཨ་ལས། མི་104ཕེབས་ཡོད་ས་རེད་བ། འོས་104། ཧ་ལས་པའི་ཨ་ནི་དཔེ་ཡག་པོ་རེད། ཐུགས་རྗེ་ཆེ་གནང་། ཨ་ནི་རྣམ་པ་ཚོ་ད་ལྟ་མ་འོངས་པ་ལ་ཁོང་རང་ཚོ་ལ་ཡ་ད་ཐུགས་རྗེ་ཆེ་ག་རེ་ཟེར་རེད། ཕྱག་ལས་ཡག་པོ་གནང་གི་རེད་ལ། ཁོང་རང་ཚོ་ལ་ག་རེ་ཟེར་རེད། རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། དབུས་གཙང་དང་། མཐའ་དོན་དེ་ལ་རེད་བ། དབུས་གཙང་དང་། ངས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ཅིག་དང་། རེད་བ། བོད་ཀྱི་བདེན་མཐའ་མྱུར་དུ་གསལ་བ། འདི་འདྲས་ཡོང་བའི་གི་སྨོན་ལམ་ཡོད་གསུངས། དབུས་གཙང་དེ་ནས་ངས་ཌི་ཇེ། ཌི་ཇེ་ལ་གསུངས། ཌི་ཇེ་དགོངས་དག་ངས་ཌི་ཇེ་གཞོན་ནུ། ཨ་ཅེ་ལགས། ཨ་ཅེ་ལགས། དགོངས་དག་ཁྱེད་རང་ད་ས་དེང་གི་ནས་ཕེབས་སོང་། ཨ་ཅེ་ལགས། ཨ་ཅེ་ལགས། མཚམས་མཚམས་ལ་ངས་ལས་ཀྱི་འདུག་ལས་ན་ངས་དགོངས་དག་ཨ་ཅེ་ལགས། དབུས་གཙང་དང་མདོ་སྨད་གཉིས། དབུས་གཙང་དང་། ཨ་ནི་དེ་དབུས་གཙང་། དབུས་གཙང་། ཟུར་དཔང་དབུས་གཙང་དང་མདོ་སྨད་ཁོ་རང་ཚོ་ཕེབས་ཤག་ཨ་ནི་ཚང་མ་ལོ་ལ་ཡ་བཀའ་དྲིན་ཆེ་ཞུ་ཡ་ཡིན་འདུག་ཐུགས་རྗེ་ཆེ་གནང་།